འཕགས་བོད་གཉིས་ཀྱི་ས་མཚམས་སུ་ཆགས་པའི་རྒྱལ་བ་སྐུ་ཕྲེང་6པ་ཚངས་དབྱངས་རྒྱ་མཚོའི་སྐུ་ཡི་འཁྲུངས་ཡུལ་མོན་རྟ་དབང་ནི་བོད་ཀྱི་དབུ་ཁྲིད་༧གོང་ས་༧སྐྱབས་མགོན་སྐུ་ཕྲེང་14པ་བསྟན་འཛིན་རྒྱ་མཚོ་མཆོག་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་མ་ཟད། ཡུལ་དེའི་ནང་མགོན་པོ་གང་ཉིད་མཆོག་ལན་འགའ་ཤས་ཆིབས་བསྒྱུར་བསྐྱངས་གནང་མཛད་དེ། རླབས་ཆེན་གྱི་མཛད་འཕྲིན་མང་དག་ཞིག་བསྐྱངས་ཡོད་པ་དང་། ཆིབས་བསྒྱུར་མཐའ་མ་དེ་ཕྱི་ལོ་2017ལོར་གནང་ཡོད་པ་རེད། མོན་རྟ་དབང་གི་རླུང་ལ་ཁུལ་དུ་ས་གནས་མི་མང་གི་མངོན་འདོད་ལྟར། མོན་ཡུལ་སྐད་ཡིག་དང་རིག་གཞུང་རྒྱུན་འཛིན་དར་སྤེལ་ཚོགས་པས་རྒྱལ་བའི་ཕོ་བྲང་དང་འགྲེམས་སྟོན་ཁང་ཞིག་གསར་བཞེངས་གནང་བར། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཉེ་ལམ་བརྙན་པར་བརྒྱུད་དབུ་འབྱེད་མཛད་ཡོད་པ་མ་ཟད། གོང་ཞུས་ཚོགས་པ་དེ་ཉིད་ནས་མགོན་པོ་གང་ཉིད་མཆོག་གིས་ཉེ་ལམ་མོན་པ་ཚོར་དམིགས་བསལ་བཀའ་སློབ་སྩལ་བའི་བརྙན་ཐུང་ཞིག་ཐེངས་འདིའི་སྐུ་ཡི་འཁྲུངས་སྐར་ཉིན་དང་སྟབས་བསྟུན་འདོན་སྤེལ་གནང་གི་ཡོད་པ་དེའི་ནང་། ཕྱི་ལོ་1959ལོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་བྲོས་བྱོལ་དུ་ཕེབས་པའི་སྐབས། མོན་པ་ཚོས་ཁ་ཞེ་གཉིས་མེད་ཀྱི་ཕེབས་བསུ་དང་དད་པ་དམ་ཚིག་གཡེལ་བ་མེད་པར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། ང་དེ་ནས་ཚུར་བྲོས་བྱོལ་ཞིག་ཡོང་པའི་ཁ་ཐུག་ལ་ཡ། ཨེ་ནི། མོན་བརྒྱུད་ནས་ཡོང་པ་རེད། ཨེ་ནི་ང་ཕ་གི་ལྷ་ས་ལ་དངངས་སྐྲག་ཚ་བོ་བྱས། དེ་ནས་ཚུར་ལམ་ཁ་ལ་དཀའ་ངལ་རུ་འཕྲད་བྱས། ཉི་མ་གཅིག་ང་ཚོ་ག་ཡིན་ན་ལ་ཅིག་བརྒྱབ་པའི་ཁ་ཐུག་དེ་གནམ་གྲུ་འབྱོར་བ་རེད། ཨའུ་ད་ཚར་སོང་བསམ་དྲན་བྱུང་། གཞུག་གུ་བྱེད་དུས་གནམ་གྲུ་དེ་རྒྱ་གར་གནམ་གྲུ་ཅིག་དེ་ནས་ལྟ་ག་ཡོང་བ་རེད་ཟེར་འདི་ཟེར་གྱི་འདུག་བྱས་གང་ལྟར་དངངས་སྐྲག་ཚ་པོ་བྱས་བྱས་འདུག་སེ་ཡོང་བ་རེད། ཨེ་ནི། མོན་གྱི་ས་ཆར་སླེབས་ནས་ཁྱེད་རང་ཚོ་ཡུལ་པ་ཚོ་དངོས་གནས་དྲང་གནས་ཁ་ཞེ་གཉིས་མེད་ཀྱི་ཐོག་ནས། ཁྱེད་མོན་པའི་ཞྭ་མོ་དེ་མེད་པས། བྱས་ཏེ་ད་གང་ལྟར། དུས་ཚོད་དེ་ནས་བཟུང་བ་ཞིག་གིས་མོན་པ་དང་ང་ཚོ་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོས་དད་པ་དམ་ཚིག་གཡོ་བ་མེད་པ་བྱས་ནས་བྱས་པ་འདི་ང་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་མུ་མཐུད་བཀའ་སློབ་སྩལ་དོན། ཧི་མ་ལ་ཡའི་རི་རྒྱུད་ཆ་ཚང་བོད་ཀྱི་རིག་གཞུང་དང་གཅིག་གྱུར་ཡིན་པས། ས་ཁུལ་འདི་དག་ནང་བོད་ཡིག་སློབ་ཁྲིད་གནང་རྒྱུ་གལ་ཆེ་ཞིང་། ལྷག་པར་དུ་སྐད་ཡིག་གཞན་ལ་བརྟེན་མི་དགོས་པར། བཀའ་འགྱུར་བསྟན་འགྱུར་གྱི་གཞུང་འདི་དག་བོད་ཡིག་རྐྱང་པའི་ཐོག་ནས་སློབ་གཉེར་ཐུབ་པ་བྱ་རྒྱུ་གལ་ཆེ་ཡིན་པ་བཀའ་སློབ་ཕེབས་འདུག། ངས་ངོ་ཤེས་པ་དེ་འདྲ་ཁ་ཤས་ཀྱིས་ཟེར་ཡག་ལ་ཡ། མཁན་ཆེན་ཞི་བ་འཚོ་ཁོ་རང་བོད་སྐད་བསླབ་ཡག་གི་དེ་འདྲའི་འབད་བརྩོན་གནང་བ་རེད་ཟེར་ཡག་དེ་འདྲ་གོ་ཡག་འདུག། བྱས་གང་ལྟར་ད་ང་ཚོ་བོད་པའི་སྐད་ཡིག་བཀའ་འགྱུར་བསྟན་འགྱུར་པོ་ཏི་300སྐོར་ཅིག་ང་རང་ཚོ་བོད་སྐད་རང་ནང་ལོགས་ལ་ད་ཆ་ཚང་ཡོད་བསྡད་པ་ཅིག་གིས། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ནང་ཆོས་ལ་དོ་སྣང་དེ་མང་རུ་འགྲོ་བསྡད་ཀྱི་འདུག། ག་རེ་ཟེར་ལབ་ན་ནང་ཆོས་ནང་ལོགས་ནས་ཡང་ཅིག་སེམས་ཁམས་རིག་པ་དེ་ཞེ་པོ་ཅིག་ཞིབ་ཚགས་པོ་དང་གསལ་པོ། ཨེ་ནི་ལྟ་གྲུབ་སྐོར་ལ་ཡང་ཚད་མ་རིག་པའི་ཐོག་ནས་འདུག་སེ་དཔྱད་པ་བྱས་ཏེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས། དེང་སང་ནུབ་ཕྱོགས་པའི་ཤེས་ཡོན་ནང་ལོགས་ནས་དོ་སྣང་བྱེད་མཁན་ཡོང་བསྡད་ཀྱི་འདུག། དོ་སྣང་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་འདི་ཡི་དེ་ང་རང་ཚོ་ཕ་མེས་ནས་ད་བོད་ཀྱི་རིག་གཞུང་འདི་གཅིག་གྱུར་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོ་ཨ་འདིའི་དོ་སྣང་ཡོད་རེད་ལ། ཨ་ནི་སློབ་སྦྱོང་ཐོག་ལ་ཡང་དོ་སྣང་ཡག་པོ་ཞིག་བྱེད་ཨ། ཤེས་སོང་ང་། དེ་དང་ཕྱོགས་མཚུངས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དེ་བཞིན་མོན་རྟ་དབང་ཁུལ་གྱི་ས་ཁུལ་ཏེ་ཨོ་རྒྱན་གླིང་དང་སྒྲོལ་མ་ལྷ་ཁང་། སྒོ་མཚམས་མཆོད་རྟེན། སྐྱིད་འཕེལ། དེ་བཞིན་རླུང་ལྷ་སོགས་སུ་སྲོལ་རྒྱུན་གྱི་རིག་གཞུང་འཁྲབ་སྟོན་དང་ལྗོན་ཤིང་འདེབས་འཛུགས་སོགས་ཀྱི་ལམ་ནས་དགའ་དད་སྤྲོ་གསུམ་གྱི་སྒོ་ནས་སྲུང་བརྩི་ཞུས་འདུག། People of Montaawang would like to wish His Holiness a very happy birthday. སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་ངས་མོན་རྟ་དབང་གི་མི་མང་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། འབྱུང་འགྱུར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མོན་རྟ་དབང་ཁུལ་དུ་ཞབས་སོར་འཁོད་པའི་སྨོན་འདུན་ཞུ་རྒྱུ་ཡིན། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་རྒྱུ་ཡིན། སྐུ་ཡི་འཁྲུངས་སྐར་ཉིན་མོ་དང་སྟབས་བསྟུན། མོན་ཡུལ་སྐྱིད་མོ་ལྗོངས་ཀྱི་སྐྱ་སེར་ཚང་མའི་ཚབ་ཞུས་ཏེ། སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་དང་བཅས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། བདག་སོགས་སློབ་བུ་རྣམ་པས་ཀྱང་༧གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་སྤྱི་དང་། ཡང་སྒོས་འཇིག་རྟེན་སྐྱེ་འགྲོར་སྨན་པའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་ཀྱི་དམ་བཅའ་ཆེན་པོ་བཞི་དང་། ལམ་སྟོན་ཆེན་པོ་བཞི་པོ་དེ་དག་ལ་འབད་བརྩོན་ལྷོད་མེད་ཀྱི་ཐོག་ཉམས་སུ་ལེན་རྒྱུ་ཡི་ཁས་ལེན་དམ་བཅའ་ཞུ་རྒྱུ་དང་། འབྲེལ་ཡོད་མོན་ཡུལ་སྐྱིད་མོ་ལྗོངས་ཀྱི་སེར་སྐྱ་མི་མང་ཡོངས་ལ་ཡང་དེ་དོན་གནང་སྐྱོང་ཡོང་བའི་རེ་བ་དང་སྐུལ་མ་ཞུ་རྒྱུ་ཡིན། འདས་པའི་ལོ་ངོ་མང་པོའི་རིང་མོན་རྟ་དབང་དང་བོད་པ་གཉིས་ཆོས་དང་རིག་གཞུང་ཆ་ཚང་གཅིག་མཚུངས་བྱས་ནས་གནས་ཡོད་པ་ལོ་རྒྱུས་ནང་གསལ་ཡོད་ལ། མོན་རྟ་དབང་དགོན་པ་ནི་ཕྱི་ལོ་1681་ལོར་གསར་བཞེངས་མཛད་པ་དང་། ྋགོང་ས་སྐུ་ཕྲེང་རིམ་བྱོན་གྱིས་བྱིན་གྱིས་བརླབས་ཤིང་། ལྷག་པར་དུ་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1959་ལོར་མོན་བརྒྱུད་ནས་རྒྱ་གར་དུ་བྲོས་བྱོལ་ལ་ཕེབས་པའི་སྐབས། མོན་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་དུ་ཞབས་སོར་འཁོད་དེ་ཆོས་འབྲེལ་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ཡིན།